ད་མཚན་ཉིད་ཐེག་པའི་གི་ལུགས་གཞིར་བཞག་བྱས་དུས་ང་རང་ཚོ་གི་ལུས་འདི་ད་ང་ཚོ་དཔལ་ལྡན་ས་སྐྱ་པ་ལྟ་བུ་བྱས་ན་ནི་ཀྱེ་རྡོ་རྗེ་ཡིན་པ་ཅིག་གསུངས་ཡོང་དུས། ད་ཀྱེ་རྡོ་རྗེ་སྒོམ་པ་དེ་ཡང་ཡེ་ནས་སྒོམ་པ་དང་མ་ཡེ་ནས་སྒོམ་པ་ག་རེ་རེད་ཟེར་དུས་ཡེ་ནས་སྒོམ་པ་རེད། ད་ཀྱེ་རྡོ་རྗེ་གི་ལུས་འདི་མི་གཙང་བ་རེད་ཞུ་གི་ཡོད་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་མདོ་ཕར་ཕྱིན་ཐེག་པའི་གི་ལུས་ལ་ལུས་མི་གཙང་བ་ཡིན་པ་གསུངས་པ་འདི། ཨ་ནི་དངོས་ཡོད་གནས་ཚུལ་གྱི་ཐོག་ལ་གསུངས་པ་རེད་པས། ཡང་ན་དགོངས་པ་དགོངས་གཞི་ལ་བརྟེན་ནས་གསུངས་པ་རེད་པས་ཟེར་གཅིག་དང་། དེ་ནས་ད་སྤྱོད་འཇུག་དང་བཤེས་སྤྲིང་ལ་སོགས་པའི་གི་ནང་ལོགས་ལ་དྲི་བ་གཉིས་པ་དེ་ཡིན། ད་སྤྱོད་འཇུག་དང་བཤེས་སྤྲིང་གི་ལ་སོགས་པའི་ནང་ལོགས་ལ། མི་གཙང་བའི་སྐོར་དེ་བཤད་དུས་སྐབས་ལ། ཕལ་ཆེ་བ་དེ་མཚན་གཞི་དེ་ད་བུད་མེད་ལ་བཀར་ནས་དེ་མང་པོ་ཅིག་དེ་འདྲའི་གསུངས་གནང་གི་འདུག་དེ་འདྲ་ཡིན་དུས་སྐབས་ལ། དེའི་སྐབས་སུ་ད་ནམ་རྒྱུན་དུ་ད་ཆོས་བཤད་མཁན་རྣམ་པ་གིས་ད་བཤད་མཁན་དེ་ཕོ་ཡིན་ཙང་དེ་ནས་བུད་མེད་ལ་དཔེ་བླངས་པ་ཙམ་རེད་མ་གཏོགས་དེ་གཞན་དེ་འདྲ་མ་རེད་ཟེར་ནས་ད་དེ་འདྲའི་ཅིག་ཁ་གསོ་བྱ་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཁོ་རང་གི་གནས་སྐབས་གཅིག་ལ་བུད་མེད་ལ་ཡང་མི་གཙང་བའི་སྐོར་དེ་ཕར་མཚན་གཞིར་བཀར་ནས་དམིགས་སུ་བཀར་ནས་དེ་འདྲའི་ཞིག་གསུང་དགོས་ཡ་གི་དགོས་པ་རྒྱུ་མཚན་གཞན་དག་ག་རེ་ཡོད་རེད་པས། ལགས་སོ། ད་དྲི་བ་དཔེ་ཡག་པོ་བཏང་སོང་། ཐུགས་རྗེ་གནང་ཞུ་ཡིན། ད་དང་པོ་དྲི་བ་དང་པོ་དེ་ཨ་ནི་ལན་དེ་ག་རེ་སོང་དུས་ད་ཨ་ནི་ད་ལྟ་སྤྱིར་བཏང་གི་ང་ཚོ་ཨ་ནི་ལུས་དེ་ལ་ཡ་ཨ་ནི་སློབ་པ་ལམ་གྱི་སྐབས་སུ་རིམ་པ་གསུམ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ཚོ་བར་དུ་ཡིད་ལུས་ཟེར་བ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཨ་ནི་ད་ག་རེ་སོང་དུས་ཨ་ནི་ཟག་མེད་ཡིད་ལུས་ལབ་ཡ་ཅིག་ཡོང་དགོས་རེད། ད་ག་ནང་བཞིན་རྡོ་རྗེ་སྐུ་ལབ་ཡ་ཅིག་ཡོང་དགོས་རེད་བ། ད་དེའི་རིམ་པ་གསུམ་གྱི་ནང་ལོགས་ནས་ཡ་ད་ཨ་ནི་ད་རྡོ་རྗེ་སྐུ་འདྲ་ཅིག་ཡིན་པ་ན་ནི་ད་ག་རང་རེད། ཨ་ནི་ད་ག་རང་ང་ཚོ་ནམ་རྒྱུན་གྱི་ད་མི་གཙང་བ་ཆགས་བསྡད་ཡོད་མ་རེད་རོ། དེ་ག་རེ་སོང་དུས་མཐར་ཐུག་ག་རེ་སོང་དུས་ཨ་ནི་ད་ལོངས་སྐུའི་ངོ་བོར་ཨ་ནི་ད་འགྱུར་རུང་གི་ག་རེ་སོང་དུས་ཉེར་ལེན་ཆགས་བསྡད་ཡོད་དུས་སྒང་ལ་རྡོ་རྗེ་ག་རེ་ཟེར་ན་ཨ་ནི་མཚན་ཉིད་པ་ཆགས་ག་རེ་ཟེར་ཟག་བཅས་ཆགས་ཡོད་མ་རེད། དེ་འདྲའི་ཅིག་རེད་བསམ་གྱི་འདུག་དེ་འདྲའི་ཅིག་རེད་ར། ཨ་ནི་གཉིས་པ་དེ་ད་ལྟ་ཨ་ནི་ད་སོ་ག་རེ་སོང་དུས་ད་མི་གཙང་བ་ཟེར་ཡ་དེ་མི་གཙང་བའི་ག་རེ་སོ་བུད་མེད་ལ་ག་རེ་རྒྱག་དགོས་རེད་སོང་དུས་སྒང་ལ་ད་ལྟ་ཨ་ནི་ད་ང་ཚོ་ཉོན་མོངས་ཤུགས་ཆེ་བའི་འོག་ཏུ་བྱེད་དགོས་རེད་བ། ཨ་ནི་དཔེར་ན་འདོད་ཆགས་ལབ་དུས་སྒང་ལ་ཨ་ནི་རང་ཉིད་ལ་ཡ་ཨ་ནི་དམིགས་པའི་འདོད་ཆགས་ཤུགས་ཆེ་བའི་གང་ཟག་དེ་ལ་ཡ་ངེས་པར་དུ་རང་ཉིད་ཀྱི་གཟུགས་པོ་ཁོ་རང་གི་ད་གིན་ག་རེ་མི་གཙང་བ་སྒྲུབ་དགོས་ཀྱི་རེད་བསམ་གྱི་འདུག་རེད། ད་ནང་བཞིན་གྱི་ནི་བུད་མེད་ལ་ཆགས་པའི་འདོད་ཆགས་ཤུགས་ཆེ་བའི་གང་ཟག་ཅིག་ཡིན་པ་ཡིན་ན་ནི་ད་འདི་གི་ནི་མི་གཙང་བ་དེ་ཉིད་བུད་མེད་ཀྱི་ད་འདི་གཟུགས་པོའི་ནང་ལོགས་ལ་ད་འདི་གི་གཟུགས་པོ་དེ་མི་གཙང་བ་ཡིན་པ་སྒྲུབ་དགོས། དེ་འདྲའི་ཡང་ཚིག་སྐབས་སུ་བབས་པའི་ག་རེ་སོང་དུས་ཨ་ནི་ད་གདུལ་བྱ་དེ་ལ་ཨ་ནི་གཏུག་དགོས་རེད། དེ་འདྲ་ཅིག་བསམ་གྱི་འདུག་ལགས་སོ། དེ་འདྲ་ཅིག་ཡིན་ལགས་སོ། ཐུགས་རྗེ་གནང་། ད་དཔེར་ན། གསེར་འགྱུར་གྱི་རྩི་ཡིས་རྣམ་པའི་མཆོག་གསེར་གྱི་རྩི་སྲང་གཅིག་གིས་ལྕགས་སྲང་སྟོང་གསེར་དུ་བསྒྱུར་བར་ནུས་པ་ལྟ་བུ་རྒྱུ་དང་ངོ་བོའི་སྒོ་ནས་ཀྱང་མི་གཙང་བའི་ལུས་དེ་བླངས་ནས་དེ་ཉིད་རྒྱལ་བའི་སྐུ་ཟེར་ཡ་ཅིག་ད་བྱས་ཙང་འདི་མི་གཙང་བའི་ལུས་ཟེར་ཡ་དེ་ཨ་ནི་ཕར་ཕྱིན་ཐེག་པ་རང་གི་ཨ་ནི་ཐོག་ནས་ཨ་ནི་ག་རེ་ཟེར་བ་རེད་དེ། མི་གཙང་བའི་ལུས་དེ་དེ་ཉིད་ནི་རྒྱལ་བའི་སྐུ་ལ་བསྒྱུར་ཟེར་ལབ་དགོས་རེད། དེ་ཉིད་བསྒྱུར་ས་དེ་མི་གཙང་བའི་ལུས་རང་ལ་བཞག་དགོས་རེད། ཨ་ནི་དེ་ག་རེ་བཞག་དགོས་རེད་གཅིག་བྱས། དེ་ནི་རྒན་ཚན་རིག་པ་རེད་འདུག་བ། དེ་ཡིན་ཙང་ཡང་དེ་དང་འབྲེལ་དེ་ལ་དྲི་བ་ཅིག་བཏང་ཆོག་པ་བྱས། ཨ་ནི་གསེར་འགྱུར་གྱི་རྩི་ཟེར་ཡ་དེ་གི་ཨ་ནི་ད་ལྕགས་སྤྱིར་བཏང་གི་ལྕགས་དཀྱུས་མ་ཡིན་ན་འདྲ་གི་ད་དུ་ཚང་མ་ཨ་ནི་ལྕགས་སྲང་མང་པོ་ཨ་ནི་ཡར་བསྒྱུར་གསེར་ལ་བསྒྱུར་ཐུབ་ལ་གསུངས་འདུག་བ། ད་དེ་ཨ་ནི་རྫས་ཀྱི་ཆ་ནས་ཉེར་ལེན་གྱི་རྫས་ཀྱི་ཆ་ནས་རེད་བ། ཨ་ནི་ལྕགས་སྤྱིར་བཏང་གི་ལྕགས་དེ་ཚོ་གི་རྫས་དེ་ཚོ་ཨ་ནི་གསེར་འགྱུར་གྱི་ག་རེ་ཟེར་བ། ད་གསེར་ཡིན་ན་དེ་ག་རེ་ཡིན་ན་དེའི་ངོ་བོ་བསྒྱུར་ཡ་གི་ཉེར་ལེན་གྱི་རྒྱུ་འདྲ་བོ་དེ་ཁོ་རང་ལ་གྲུབ་ཆ་དེ་རྫས་ཀྱི་གྲུབ་ཆ་གི་ཐོག་ལས་ཨ་ནི་མི་མཐུན་པའི་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་མཐུན་པའི་རྒྱུ་དེ་ཚོ་དེ་ན་ཡོད་རེད། ག་རེ་རེད། དེ་ལ། འོ་དེ། རྫས་ཀྱི་ཆ་ནས་ཉེར་ལེན་གྱི་རྒྱུ་གི་ཆ་ནས་ཁོང་ནང་ལ་དེ་གྲུབ་ཡག་གི་ངོ་བོ་ཡོད་རེད་པས་ཟེར། དེ་གཅིག་བྱས། ལུས་དེ་ཨ་ནི་མི་གཙང་བའི་ལུས་ཟེར་ཡ་དེ་ག་རེ་ཡིན་པ། དེ་ཨ་ནི་ཕར་ཕྱིན་ཐེག་པ་རང་གི་ཐོག་ནས་ཨ་ནི་ལུས་ཕྲ་རགས་སྐད་ཆ་མི་བཤད་བྱས་རེད་བ། ཕར་ཕྱིན་ཐེག་པ་རང་གི་ལུས་ཐོག་ནས་ད་ག་རེ་ཟེར་ལུས་མི་གཙང་བ་དེ་ཨ་ནི་རྒྱལ་བའི་སྐུ་ལ་བསྒྱུར་ལབ་དགོས་རེད། ག་རེ་ལབ་དགོས་རེད་དེ། ལགས་སོ། ད་དེ་དྲི་བ་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་དེ་ཕར་ཕྱིན་ཐེག་པ་རང་གི་ལུགས་ལ་ཡང་ཕར་ནི་ད་མི་གཙང་བའི་ལུས་དེ་ཉིད་གཙང་བའི་ངོ་ག་འདྲ་བྱས་ནས་བསྒྱུར་དགོས་རེད་ཞུ་བ་ན། ད་ནམ་རྒྱུན་དེ་ལ་ཡ་ཨ་ནི་སྤྱིར་བཏང་འགྱུར་སྟངས་དེ་ལ་ཡ་ང་ཚོ་གནས་འགྱུར་བ་ལ་ཞུ་བ། གནས་འགྱུར་བ་དེ་ཡོང་དགོས་རེད་བ། ད་གནས་འགྱུར་བ་དེ་ལ་ག་རེ་སོང་དུས་ད་ང་ཚོ་ཨ་ནི་ད་དབང་པོ་གནས་འགྱུར་དང་ད་ག་ནང་བཞིན་གྱི་ད་ག་རེ་ཟེར་ཀུན་གཞི་གནས་འགྱུར་ཉོན་ཡིད་གནས་འགྱུར་སྒོ་ལྔའི་ཤེས་པ་གནས་འགྱུར་གནས་འགྱུར་ཡོང་བསྡད་དགོས་རེད་བ། ད་དེ་སྐབས་ཀྱི་གནས་འགྱུར་སྟངས་དེ་ལ་ཡ་ཨ་ནི་སྐོར་ཡ་གཉིས་འདྲ་ཅིག་ཡོང་བསྡད་དགོས་རེད། སྤྱིར་བཏང་གཟུགས་རྒྱུན་གྱི་ངང་ནས་ད་ལྟ་གི་གནས་འགྱུར་བ་ཅིག་དང་ད་ག་ནང་བཞིན་གྱི་ག་རེ་སོང་དུས་ཨ་ནི་ད་ང་ཚོ་གནས་འགྱུར་ག་ས་ག་ད་ང་ཚོ་གོ་སྐབས་གནས་འགྱུར་བ་དེ་འདྲ་གི་ད་ཡིན་འགྱུར་བ་གཉིས་འདྲ་ཡོང་བསྡད་ཀྱི་འདུག་ད་དེ་གི་ནང་ལོགས་ལ་ག་འདྲ་ད་ལྟ་ང་ཚོ་ནི་ད་མི་གཙང་བའི་ལུས་ང་ཚོ་ད་ལྟ་གི་ལུས་པ་སོགས་པ་ནི་གནས་འགྱུར་བ་དེ་ཨ་ནི་ད་གཟུགས་རྒྱུན་གྱི་ངོས་ནས་མ་ཡིན་པ་བྱས་ཨ་ནི་གནས་འགྱུར་བ་ལ་དེ་ག་ང་ཚོ་སྒོ་འབྱེད་པ་ལ་གོ་དགོས་རེད། སྒོ་འབྱེད་པ་ལ་ཡོད། དཔེར་ན་ཨ་ནི་ཉོན་ཡིད་གནས་འགྱུར་ལབ་དུས་སྒང་ལ་ཨ་ནི་ཉོན་ཡིད་གནས་འགྱུར་ལབ་དུས་སྒང་ལ་ཉོན་ཡིད་ཨ་ནི་ད་གཟུགས་རྒྱུན་མ་ཡིན་པ་བྱས་ནས་ཉོན་ཡིད་ཁོ་རང་གི་སྒོ་འབྱེད་ནས་ར་ཨ་ནི་ད་ལྟ་གི་ད་ཡིད་ཤེས་ག་རེ་ཟེར་ང་མངོན་དུ་གྱུར་བ་དེ་འདྲ་ཡོང་གི་འདུག་དེ་ལ་སྒོ་འབྱེད་པ་ལ་གོ་སྟངས་གཅིག་ཡོང་གི་འདུག་ཟེར་བ། དེ་ན་མི་ཚེ་གི་མ་འགྲིག་པ་དེ་འདྲ་མཐོང་གི་མི་འདུག་དེ་འདྲ་ཅིག་རེད་ཤག་སོ་གནས་འགྱུར་དེ་ལ་གཟུགས་རྒྱུན་མ་ཡིན་པ་བྱས་ཨ་ནི་སྒོ་འབྱེད་པའི་ཆ་ནས་ཨ་ནི་གནས་ལ་གོ་འདུག་གནས་ལ་དུས་གོ་ས་ལ་གོ་དགོས་ར། དེ་འགྱུར་བ་ལ་ཨ་ནི་གནས་འགྱུར་དེ་འདྲ་གོ་སྟངས་གཅིག་ཡོང་གི་འདུག་དེ་འདྲ་ཅིག་འགྲེལ་སྟངས་འདུག་དེ་འདྲ་ཅིག་རེད་ཤག་ར། ཨ་ནི་གཉིས་པ་ད་ལྟ་ཨ་ནི་ད་ང་ཚོ་ཨ་ནི་གསེར་འགྱུར་རྩི་ཅན་པོ་དེ་ད་ལྟ་ཨ་ནི་ཚན་རིག་པའི་ངོས་ནས་བཤད་ན་ད་ལྟ་དམིགས་བསལ་གྱི་ག་རེ་ཟེར་ན་ད་དངོས་མཐོང་ལག་ལེན་ཅང་ཡོད་མ་རེད། ཚན་རིག་པ་ཡིན་སོང་ན་ཨ་ནི་ད་ཨ་ནི་ལྕགས་གསེར་དུ་བསྒྱུར་བ་གི་བརྒྱུད་རིམ་ཚང་མ་ཅིག་ཡོད་སོང་བ་ན་ཨ་ནི་ད་ཁོ་ཚོ་བརྟག་དཔྱད་བཏང་གི་རེད་མ་གཏོགས་པའི་དེ་ཅང་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་ཨ་ནི་དངོས་པོ་གཅིག་དངོས་པོ་གཞན་དུ་བསྒྱུར་བ་ལ་ད་ལྟ་ང་ཚོ་ད་ཨ་ནི་ད་ང་ཚོ་གཟུགས་ཁམས་རིག་པ་གི་སྟེང་ནས་འགྱུར་ལུགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ད་ང་ཚོ་གཟིགས་ཀྱིན་ཡོད་པ་ཅིག་རེད། དེ་མ་གཏོགས་གསེར་འགྱུར་རྩི་ཅན་པོ་དེ་ད་ལྟ་ཚན་རིག་པའི་དམིགས་བསལ་གྱི་ཡོད་མེད་གང་ཡང་ལབ་གི་མ་རེད་ཟེར། ད་ལྟ་ཁོ་ཚོ་འདི་ཁོ་རང་ཚོ་ཨ་ནི་ད་དངོས་མཐོང་ལག་ལེན་གྱི་བདེན་དཔང་དགོས་འདུག་སོང་ཙང་ཨ་ནི་ཁོ་ཚོ་རག་ཡོད་མ་རེད། ལགས་སོ། ལགས་སོ། ཨ་ནི་རྒན་ལགས། དྲི་བ་ཅིག་ཞུ་ཆོག་པ་ཅིག་ད་ལྟ་འདི་དྲི་བ་དེ་མ་ཞུ་སྔོན་དུ་ལ་དེ་གི་སྐུ་མགྲོན་དྲི་བ་ཅིག་གནང་སོང་། དེ་དང་འབྲེལ་ནས་ཅིག་ཞུ་ཆོག་པ་ཅིག་ད་ལྟ་འདི་སྤྱོད་འཇུག་ཆེན་མོ་དེ་སྐོར་ལ་ཚོ་ག་ཟེར་ན། མི་གཙང་ཡི་གསུང་ཡ་གི་ཉེས་དམིགས་དང་བརྟག་ཡ་དེ་བུད་མེད་ལུས་ལ་གསུང་ཡ་དེ་གཙོ་བོ་ག་ཟེར་ན་སྤྱོད་འཇུག་ཆེན་པོ་དངོས་སུ་གསུང་ས་དེ་སྤྱི་དོན་དགེ་སློང་བྱེད་ལ་གཙོ་བོ་སྒོ་ནས་གསུང་བ་ཡིན་ཙང་དེའི་ཆ་ནས་རེད་ཟེར་དུས་ཧོ་མ་གོང་ས་མཆོག་གིས་དེ་འདྲ་ཅིག་བཀའ་གནང་གནང་སོང་། སྤྱིར་བཏང་ང་ཚོ་གི་བསྟན་བཅོས་དེ་དང་དེའི་དགོངས་པ་གཅིག་ལེན་པར་བྱེད་པ་ལ་ཨ་ནི་བསྟན་བཅོས་དེ་གསུང་ཡས་ཡི་དུས་སྐབས་དང་དངོས་སུ་གསུང་ས་ཡི་གདུལ་བྱ་དང་དུས་ཚོད་ཅིག་ངོས་ཡག་པོ་ཞིག་ཟིན་པ་ཡིན་ན། ཨ་ནི་དེ་གི་སྟེང་ནས་བརྗོད་བྱ་འཐེན་སྟངས་དེ་ཚོ་ནི་གོ་བ་ལེན་སྟངས་ཁྱད་པར་ཅིག་མི་འདྲ་བ་ཡོད་ཡིན་ཟེར་དེ་ཚོ་ངོས་བཟུང་གལ་ཆེ་བོ་ཡིན་ས་རེད་ཟེར་དེ་འདྲའི་ཞུ་བའི་གཅིག་དང་། ད་ལྟ་འདི་རྒན་ལགས་ཀྱི་དྲི་བ་དེ། ད་ལྟ་འདི་ཚན་རིག་པའི་ཅིག་ཅིག་ལ་ན་སྤྱོད་ངན་རིག་པའི་ལུགས་ནང་ཅིག་པ་ཅིག་བྱས་པ་ཡིན་ན་ཨ་ནི་ལུས་འདི་ཨ་ནི་ག་སོར་དང་ཕྲ་ཕུང་ཕྲ་ཕུང་ད་ལྟ་འདི་ཐེར་འབུམ་100ཡོད་པ་ཅིག་ཡར་ཚུགས་ནས་ཅིག་ང་ཚོ་གི་ལུས་དེ་དེ་འདྲ་ཅིག་གྲུབ་པ་རེད། དེ་འདྲ་ཅིག་གསུངས་གནང་འདུག་དེ་འདྲ་ཙམ་པ་ང་ཚོའི་ནང་པའི་གཞུང་ནང་ལོགས་ལས་ཨ་ནི་ང་ཚོ་གི་ལུས་དེ་ལ་སྲིན་བུའི་རིགས་མི་འདྲ་བ་80000ཡོད་རེད། ཡོང་གི་རེད་བ། ད་དེ་ཞིབ་མོ་འདུག་པའི་བརྟག་ཐུབ་དུས་ཙམ་པ་སྲིན་བུའི་རིགས་80000མི་འབྱུང་ཡ་ནི་བརྟག་ཐུབ་རེད། ཡོང་གི་རེད། ལུས་ལ་སྲིན་བུ་འདི་མི་འབྱུང་ཟེར་དེ་ག་དེ་ཡིན་དུས་ཙམ་པ་ད་ལྟ་འདི་ཨ་ནི་ཐེར་འབུམ་ག་སོར་100ཡོད་པ་དེའི་ནང་ལོགས་ལས་སྲིན་བུའི་རིགས་ཟེར་བ་ད་ཨ་ལས་སྡེ་ཚན་མི་འདྲ་བ་དེ་འདྲ་གི་80000ཙམ་ཅིག་ཡོད་པ་ཅིག་དེ་ཚོ་ཚན་རིག་པ་དེ་ཚོ་གིས་ཨ་ནི་ཁས་ལེན་འདྲ་བ་བྱས་ད་ཁོ་ཚོ་གི་མཐོང་སྣང་ཡོང་གི་ཡོད་རེད་ཡོང་མ་རེད་ཟེར་དེ་འདྲ་གི་དྲི་བ་ཞུ། ལགས་སོ། ད་དྲི་བ་དེ་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་ངས་དེ་ཞུ་དགོས་ས་འདི་ཨ་ནི་ག་རེ་རེད་སོང་དུས་ད་ཨ་ནི་ད་ལྟ་ང་ཚོ་ད་ང་ཚོ་ཕྲ་སྲིན་ལབ་འདུག་བེག་ཊི་རི་ཡ་དེ་ལ་ཡ་ཨ་ནི་ད་ཐེར་འབུམ་100ལབ་གི་ཡོད་རེད། དེ་ལ་ཨ་ནི་ག་རེ་སོང་དུས་ཨ་ནི་ད་རགས་པ་དང་ཕྲ་བ་གཉིས་འདྲ་ཞིག་འདུག་ར། རགས་པ་དེ་ལ་ཡང་ཨ་ནི་ང་ཚོ་ག་རེ་ཟེར་ན་གཟུགས་པོ་ལ་འགོ་བ་དང་མི་འགོ་བ་གཉིས་འདྲ་ཞིག་འདུག་དེ་གི་ནང་ལོགས་ནས་ད་ལྟ་ང་ཚོ་ནི་སྒོམ་བརྒྱབ་ནས་བརྟག་དཔྱད་བཏང་དུས་སྒང་ལ་ག་རེ་བཟུང་དུས་སྒང་ལ་སྒོམ་མ་བརྒྱབ་སྔོན་ལ་ཡ་ཨ་ནི་ད་དེ་འདྲའི་གི་ལུས་ལ་ག་རེ་མི་འགོ་བའི་ཨ་ནི་ཕྲ་སྲིན་མང་པོ་ཅིག་ཡོད་པ་དེ་ཉིད་ད་སྒོམ་བརྒྱབ་པའི་ཕྱི་ལ་ཡ་རྦད་ཉུང་རུ་འགྲོ་ཡ་ང་ཚོ་དངོས་མཐོང་ལག་ལེན་ཅུང་དེ་ཡོད་དེ་འདྲའི་ཕྱིར་བྱ་ར། ཨ་ནི་ད་ལྟ་དེ་ཙམ་དུ་མ་ཟད་ཨ་ནི་ད་ང་ཚོ་ནམ་རྒྱུན་གྱི་ང་ཚོ་གཟུགས་པོ་ནང་ལ་ཡོད་བཞག་ཡ་གི་དེ་འདྲའི་ཕྲ་སྲིན་ང་ཚོ་མི་འགོ་ཡ་གི་ཕྲ་སྲིན་དེ་ཚོ་ཡ་ཨ་ནི་ང་ཚོ་ཉམས་ལེན་པ་ནམ་རྒྱུན་སྒོམ་བརྒྱབ་དེ་ཉིད་གང་ཟག་ཅིག་ཡོད་རེད། དེ་ཚོ་བརྟག་དཔྱད་བཏང་བ་དེ་སྒང་ལ་ད་དེ་ཚོ་མི་འགོ་བ་ཚོ་ཉུང་བ་མ་ཟད་ཨ་ནི་ང་ཚོ་འགོ་ཡ་མང་རུ་ཁོ་ཚོ་ལ་སླེབས་ཡོང་གི་འདུག་ད་ལྟ་ངས་མིང་དྲན་ནས་མ་སོང་མ་གཏོགས་ཁ་གཟུགས་པོ་ལ་འགོ་བའི་གི་ཕྲ་སྲིན་གཉིས་འདྲ་རིགས་གཉིས་འདྲ་ཅིག་ཡོད་རེད། དེ་ཚོ་ཉམས་ལེན་པ་ལ་སླེབས་གི་འདུག་ཉམས་ལེན་པ་ནམ་རྒྱུན་གྱི་ཅིག་ད་རི་ཁྲོད་ཅིག་བསྡད་ནས་དེ་འདྲ་ཅིག་འདུག་ཁོ་ཚོ་ལ་སླེབས་ཡ་དེ་འདྲ་ཅིག་རེད་ཤག་དེ་འདྲའི་འདི་ག་ན་ད་ལྟ་ང་ཚོ་གི་དེ་ཕྱིར་མི་ལྡོག་པའི་རྟགས་ཀྱི་ནང་ལ་ལུས་ལ་སྲིན་བུ་ནམ་མི་འབྱུང་ཟེར་ཡ་དེ་ཚོ་ཡང་ང་ཚོ་ནམ་རྒྱུན་ཤུགས་འབྲེལ་ཆེན་པོ་འདུག་ར། དེ་འདྲ་ཅིག་རེད་ཤག་ད་ལྟ་ང་ཚོ་ཚན་རིག་གི་ཐབས་ལམ་ལ་བརྟེན་ནས་ནམ་རྒྱུན་གྱི་ང་ཚོ་ད་གཟུགས་པོ་དང་བརྟག་དཔྱད་འདྲ་བོ་དང་དེ་ཚོ་ང་ཚོ་གྲུབ་འབྲས་གང་ལ་གང་འཚམ་ང་ཚོ་ད་ཧ་གོ་རེད་ན་ཡ། ད་ལྟ་ང་ཚོས་ཧ་གོ་ཡ་ཕན་ཐོགས་མི་འདུག་ང་ཚོ་ག་རེ་ཡོད་ན་ད་ལྟ་གོང་ས་མཆོག་གི་ཐུགས་དགོངས་ག་རེ་སོང་འདུག་ཨ་ནི་ད་སྒོམ་དང་ཉམས་ལེན་གྱི་ཨ་ནི་ནུས་པ་དེ་ཡང་འཛམ་གླིང་ཡོངས་ཁྱབ་བཏང་ཡ་དེ་རེད་འདུག་ར། དེ་འདྲ་ཡིན་དུས་དེ་ལ་ཡ་ཨ་ནི་ད་ཁ་སང་འཛམ་གླིང་ཡོངས་ཁྱབ་ཀྱི་བརྟག་དཔྱད་བཏང་ཐུབ་ཡ་གི་དེ་འདྲའི་ལམ་ཁ་ཟིག་དགོས་དུས་སྒང་ལ། དཔེར་ན་ང་ཚོ་ནི་བླ་མ་ཅིག་བསྒོམ་པ་ཡིན་ན་ཨ་ནི་ད་བླ་མའི་རྣལ་འབྱོར་བསྒོམ་དུས་བླ་མ་སྤྱི་བོར་བསྒོམ་ན་ཨ་ནི་སྤྱི་བོ་གི་ད་འདི་ཨོག་སི་ཇན་དང་ཚ་ཚད་ཆེ་རུ་འགྲོ་བ་དེ་ང་ཚོ་ཧ་གོ་གི་ཡོད་རེད། བླ་མ་སྙིང་གར་བསྒོམ་སོང་ཨ་ན་ཨ་ནི་སྙིང་ག་གི་གར་སོང་དུས་ཚ་ཚད་དང་ཨོག་སི་ཇན་ཆེ་རུ་འགྲོ་བ་དེ་ཚོ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། ཡིན་ནའི་ལས་ད་ལྟ་གི་ད་ད་ལྟ་ཡོངས་ཁྱབ་ཀྱི་ཡ་དེ་ད་ལྟ་དང་བརྒྱུད་རིམ་མང་པོ་ཞིག་དགོས་འདུག་དེ་འདྲ་ཅིག་རེད་ཤག་ལགས་སོ། ལགས་སོ། ཨ་ནི་དྲི་བ་ཞིག་གཏོང་ཆོག་ཅི། སློབ་དཔོན་ལགས་ལ། རིགས་མི་འདྲ་བ་80000ཅིག་ད་ན་གོ་ཚོད་རིགས་མི་འདྲ་བ་དེ་སྡེ་ཚན་མི་འདྲ་བ་དེ་འདྲ་འཇོག་གི་རེད་ཡོད་གི་མ་རེད། ལགས་སོ། དེ་ལ་རིགས་མི་འདྲ་ཕན་མང་པོ་བཤད་གི་འདུག་ད་ལྟ་ཨ་ནི་ཁོ་ཚོས་ནི་ཐེར་འབུམ་1ལབ་དགོས། དེ་ལ་ཡ་རིགས་མི་འདྲ་བ་ཨ་ནི་ད་འགོ་ཡ་དང་མི་འགོ་ཡ་དེ་འདྲའི་80000ད་ཏག་ཏག་ལབ་གི་ཡོད་མ་རེད། དེ་ཡིན་ནའི་ལས་ཁོ་ཚོས་དེ་ལ་ཡ་རིགས་མི་འདྲ་མང་པོ་ཅིག་ལབ་བསྡད་ཀྱི་འདུག་ར། ལགས་སོ། ལགས་སོ།